བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ཨ་ནི་རྣམ་པ་ཚོ་ཚང་མ་བདེ་པོ་ཡིན་གྱི་རེད། ད་ང་ད་ལྟ་ནང་སླེབས་བསྡད་ཡོད། ད་ནང་སླེབས་ནས་ཉི་མ་གསུམ་པ་དེ་རེད། ཁ་སང་སྨན་ཁང་ནས་མར་སླེབས་ནས་ཕྱིན་ཡིན་ར། ཨ་ནི་བདེ་པོ་བསྡད་ཀྱག་ཡིན། ཨ་ནི་ད་ཁ་སང་ནང་སླེབས་བྱས་ཨ་ནི་བརྙན་ཐུང་དམིགས་བསལ་ལེན་རག་མ་སོང་ར། ནང་ལ་སླེབས་ལྷོད་ལྷོད་བྱས་ཏེ་ཨ་མ་ཁོང་ཚོ་མཉམ་སྐད་ཆ་བཤད། ལོ་རྒྱུས་ར་བཤད་ནས་བསྡད་བསྡད་ཡིན་པ། ད་ད་རིང་ང་ཨ་ནི་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ད་རིང་གི་བརྙན་ཐུང་དེ་ཨ་ནི་དམིགས་བསལ་གང་ཡང་མ་རེད། ད་ང་རང་ནང་ལ་སླེབས་བྱས་ད་ག་རེ་བྱེད་ཀྱི་ཡོད་མེད་དེ་ཅིག་སྟོན་དགོས་བསམ་སོང་རྣམ་པ་ཚོ་ལ། ལགས་སོ། རྣམ་པ་ཚོ་གཟིགས་རོགས་གནང་། ད་བསྟན་འཛིན་དབྱངས་སྒྲོན་དང་ཨ་ཁུ་ཁོ་རང་གཉིས་མ་རྒན། ང་ཚོ་ཨ་ཤོམ་ལབ་ཀྱི་ར། ང་ཚོ་གཞིས་ཆགས་ལ་ཡིན་ན་མ་རྒན་མ་རྒན་ལབ་བསྡད་ཀྱི་རེད། ཨ་ནི་མ་རྒན་སྒང་ལ་སྐྲག་ཤོག་བཀབ་རྒྱུ་དེ་ཡར་བཤུས་བསྡད་དོ། ད་དེ་དགོང་དག་ཨ་ནི་སྐྲག་ཤོག་མ་བཀབ་ན་ཡང་ཨ་ཤོམ་དེ་གའི་ཚང་མ་རློན་པ་ཆགས་འགྲོ་ཟིལ་པ་གི། ཨ་ནི་དེ་གི་ད་ཞོགས་པ་ཡར་བཤུས་ཨ་ནི་ཉི་མ་དཀྱིལ་ལ་བཀྲམ་བྱེད་དགོས་ར། ད་བསྟན་འཛིན་དབྱངས་སྒྲོན་གཞིས་ཆགས་སླེབས་ནས་ལས་ཀ་ཧུར་པོ་ཞེ་པོ་ཆགས་ཤག་རོགས་པ་ཧུར་ཐག་བར་ཐག་བྱེད་ཀྱི་འདུག་སྤོ་བོ་རྨོ་མོ་ལ། གཡང་དཀར་དང་ལུ་སི་གཉིས་ག་ཅི་ཡོད། ཁྱེད་རང་གཉིས་རྩེད་མོ་རྩེ་འདོད་ཡོད། ད་ཞོགས་ཇ་ཟས་གྲ་སྒྲིག་བྱེད་བསྡད་ཡོད་རེད་བསྟན་འཛིན་དབྱངས་སྒྲོན་གྱིས། ད་ད་ལྟ་ནང་ལ་ཨ་ནི་ཨ་མ་དང་ཨ་ཁུ་བྱས། ཨ་ནི་བསྟན་འཛིན་དབྱངས་སྒྲོན། ཨ་ནི་བསོད་ནམས། བསོད་ནམས་བསྟན་འཛིན་དབྱངས་སྒྲོན་གྱི་ཅོ་ཅོ་རེད། ཨ་ནི་ང་རང་ཚོ་ལྔ་ཡོད་ནང་ལ། ལགས་སོ། ད་ང་ད་ལྟ་དེ་ལ་སླེབས་དུས་ང་ཚོ་ནང་གི་ཚལ་ཞིང་ལ་ར། ཁ་སང་འདི་སྔོན་ལ་ང་གུང་སེང་སླེབས་དུས། གུང་སེང་ལབ་ན་ཡང་ང་འདི་སྔོན་ལ་བསྟན་འཛིན་དབྱངས་སྒྲོན་མར་སྐྱེལ་ག་སླེབས་དུས་ངེད་ཀྱིས་ང་ཚོའི་ནང་གི་ཚལ་ཞིང་དེ་ཁྱུག་ཅིག་སྟོན་ཡིན་ར་ཡ། ད་རེས་ངས་ཡང་བསྐྱར་ཞིག་སྟོན་གོ། ཨ་ནི། ད་ཚལ་ཞིང་མང་ཆེ་འདི་བྱེད་ས་བཞག་ཁ་སང་ཞོག་ཁོག་བཏབ་ཡོད་རེད། ཨ་ནི་དུ་ལུ་མ་བཏབ་ཡོད་རེད། ཨ་ནི་ཚལ་མང་པོ་ཞིག་བཏབ་འདུག་ར། སྣ་ཁ་ད་འདི་ཚང་མ་ཨ་ནི་སྐྱེས་ཚར་བྱས་ར། ད་བརྗེ་པོ་རྒྱག་བཞག་ཡང་གསར་པ་མང་པོ་ཞིག་བཏབ་བཞག་ར། ད་ངས་འདི་ཨ་མ་ལ་སྐད་ཞིག་དྲིས། ག་རེ་ག་རེ་བཏབ་འདུག་ལབ་ན་ཡ། ཨ་མ་དེ་ལ་གཙང་མ་ཅིག་བཟོས་ཏེ་བཞག་ད་ངས་ཨ་མ་ལ་སྐད་ཞིག་དྲིས། ཚལ་ག་རེ་བཏབ་ཡོད་ན། ཚལ་གསར་པ་ཡ། ཨ་མ། ཁ་སང་སྔོན་མ་ངེད་ཀྱི་བརྙན་ཐུང་ནང་ལ་ག་རེ་ཟེར། ང་ཚོའི་གི་ཚལ་ཞིང་སྟོན་ར། མི་དེ་ཚོ་གི་ཁྱིམ་ཐོག་ཁ་བྲལ་འདུག་ལ་སོ་སོ་ནང་ལ། ཨ་ནི་ཨ་མ་འདི་ག་རེ། ད་ཨ་མ་ཡི་འགྲེལ་བཤད་ཞིག་སྐྱེལ་དང་། ང་ཚོ་ག་རེ་ག་རེ་བཏབ་ཡོད། ཇོ་ལེ་སི་པན་ར་འདི། ཇོ་ལེ་སི་པན་རེད། འདི་སོ་ནམ་དཔལ་འབྱོར་རེད། སོ་ནམ་དཔལ་འབྱོར་བྱས། འདི་ལ་ཕུག་རེད། འདི་ལ་ཕུག་དཀར་པོ་རེད། གུང་ལ་ཕུག་རེད། ལ་ཕུག་དམར་པོ་འདི་བ་ལ་དམར་པོ་ཅིག་ཨ་ལས་གུང་ལ་ཕུག་རེད་དོ། ཨ་ལས་ད་འདི་བཏབ་ས་ཟིན་ས་རེད། ད་ལྟ་གསར་པ་བཏབ་ལ་སྐྱེས་འདུག་བ་སྐྱེས་སྐྱེས། ཨོ་ཧོ། མ་བུ་བ་འདི་འདི། ཡ་ཨ་ནི། འདི་ག་རེ། ཨ་ལེ་ལེ། ཨ་ལེ་ལེ། ད་ཁ་སང་གི་ཚལ་ཚང་མ་བཀོག་ས་འདུག་ར། དེ་ནས་མར་གས་བཏབ་ཡོད། དེ་ནས་མར་བཏབ་རྒྱུ་རེད། ཁ་སང་དེ་ནས་མར་ཞོག་ཁོག་བཏབ་ཡོད་ར། ཨ་ལེ། ཨ་ལེ་བྱིན་ཟས་དཔེ་ཡག་པོ་སྐྱེས་འདུག་ཨ་ལེ་ལེ་བྱིན་ཟས་དཔེ་ཡག་པོ་སྐྱེས་ཤག་ད་བྱིན་ཟས་ཁ་ཤས་དེ་སེར་པོ་ཆགས་འདུག་ད་ཨ་མ་བཀོག་རན་ཟེར་རེད། ཨ་ལེ་སྐྱུར་རྫས་ད་ཨ་མ་མ་མ་སྐྱུར་རྫས་ཞེ་པོ་སྐྱེས་འདུག་ཨ་མ། སྐྱུར་རྫས་མོག་མོག་ཟེར། ཨ་བཀྲ་ཤིས་ཡོད་ན་ད་མོག་མོག་ཟོས་ཚར་ད། ཨ་བཀྲ་ཤིས་སྐྱུར་རྫས་མོག་མོག་ཟོས་དགའ་ཁྲེལ། ཉི་མ་རྟག་པར་གུང་སེང་སླེབས་ར་སྐྱུར་རྫས་གཙང་མ་ཟོས་དེ་རེད་ཡ། ད་ང་ཚོའི་གི་ཚལ་ཞིང་ཆུང་ཆུང་དེ་འདི་རེད། ད་དེ་ལ་ཨ་མ་དང་ཨ་ཁུ་གིས་ཚལ་འདྲ་མི་འདྲ་བཏབ་ཀྱི་འདུག་དེ་ལ་སྐོར་ར་རྒྱག་གི་བཏབ་ཀྱི་འདུག་ཚལ་མ་འདྲ་མ་འདྲ་བྱས་ནས། ད་དེ་ཚོ་མེ་ཏོག་གསར་པ་བཏབ་རྒྱུ་རེད་ཤག་ནང་ལ་ཉེ་ཆར་རང་བཏབ་ཡིན་ཟེར། ཨོ། ཨོ་ཡ་ཡ། ཆུ་ལེ་དོ་ཆུ་རྒྱང་། ཨ་མ་དང་ཨ་ཁུ་ཆུ་རྒྱང་དེ་ཤི། ཡ་ཡ་ཨོ། བ་ཏིང་གོ་ཤེས་ལེ། ཨོ་ཨོ། མེ་ཏོག་སྙིང་རྗེ་མོ་ཅིག་སྐྱེས་འདུག་ནང་ལ། ཨ་ནི། ད་ཡིན་འཇབ་ཤོར། ད་ང་མཆོད་ཁང་ནང་ལ་འགྲོ། ཨ་ནི་ཡོན་ཆབ་འདི་མར་བཤམས་ཡིན་པ། གློག་འདིའི་པར་ཨ་ནི་ངེད་ལ། ཨ་ནི་ཡོན་ཆབ་འདི་བཤམས། ཞོགས་པ་ཨ་ཁུ་ཡར་ཕུལ་རེད། ཁ་ཚོ་ནི་དེ་ཆུ་ལྷག་ས་འདི། ཨོ་ཨོ། དེ་ཚན་རེ་ག་ཅི་དེ། ཨ། ཆུ་བཀང་སོང་ཚང་མ། ད་ང་ཚོ་མ་གི་ཡར་བསྡུས་བསྡད་ཡོད། ཨ་མ་གིས་ཁ་སང་མ་གི་དེ་གའི་པགས་པ་བཤུས་བྱས་ཨ་ནི་ཉི་མ་དཀྱིལ་ལ་བཀྲམ་ནས་བཞག་འདུག་ཉི་མ་གཉིས་གསུམ་བཀྲམ་ཚར་ཡོད་རྗེས་ལ་ཨ་ནི་མ་གི་དེ་གའི་ཚང་མ་སྐམ་པོ་ཆགས་ཚར་འདུག་ད་ང་ཚོ་ཚང་མ་མཉམ་དུ་བྱས་ནས་ཡར་བསྡུས་བསྡད་ཡོད། ད་ང་ཚོ་གཞིས་ཆགས་ལ་ཡིན་པ་ཡིན་ན་ཨ་ཤོམ་བཏབ་ཀྱི་ཡོད་རེད། ཨ་ཤོམ་བཏབ་བྱས་ཨ་ནི་རྒྱ་གར་ལ་བཙོང་གི་ཡོད་རེད། ད་ཨ་ཤོམ་བཏབ་པའི་འདི་ལ་ཡང་དཀའ་ལས་ཞེ་པོ་རྒྱག་དགོས་འདུག་སྤྱིར་བཏང་ད་ལས་ཀ་ཚང་མ་ལ་དཀའ་ལས་ཡོད་རེད་དེ་ཡིན་ནའི་ད་ཞིང་པ་ལབ་དུས་སྐབས་སུ་ལ་ད་ཞིང་ཁ་བཏབ་དུས་སྐབས་སུ་ཨ་ནི་ང་ཚོ་ད་ཨ་ཤོམ་བཏབ་དགོས་ར། ཨ་ཤོམ་བཏབ་དུས་ཨ་ནི་ཆར་པ་དུས་ཚོད་ཏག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 ་ལ་མ་བབས་ན་ཨ་ནི་ཨ་ཤོམ་འདི་གའི་ཆེན་པོ་མ་ཆགས་ཨ་ནི་གོང་རག་གི་མི་འདུག་ཨ་ནི་སྟོན་ཉེས་ལབ་ཀྱི་འདུག་ང་ཚོ་དེ་ལ། ཨ་ནི་སྟོན་ཉེས་མཚམས་རེ་ལོ་གཉིས་གསུམ་ཨེ་འདྲའི་སྟོན་ཉེས་འཁེལ་བསྡད་ཀྱི་རེད། ཆར་པ་མ་བབས་སྟོན་ཐོག་ཡག་པོ་མ་ཆགས། ནི་ཨ་ཤོམ་འདི་གའི་ཆེན་པོ་མ་ཆགས་རྒྱ་གར་ལ་བཙོང་ཡ་མེད་བྱས་ནས་རོ། མཚམས་གཅིག་ལ་ནི་ཡང་ཨ་ཤོམ་འདི་གའི་ཡག་པོ་སྐྱེས་ཆར་པ་བབས་ཕྱིན་ན་རོ། ཡང་གོང་འདི་ཏག་ཏག་རག་གི་མི་འདུག་གོང་འདི་ཨེ་འདྲ་རེད་དོ། ལོ་གཅིག་ཨ་ཤོམ་གོང་ཡག་པོ་ཡོད་ན་ཡང་ལོ་གཅིག་གོང་ཡག་པོ་མེད་རྒྱུ། ཨ་ནི་དེ་འདྲ་རོ་རེད་དོ་ཞིང་པ་ལས་དེ། ད་ད་ལོ་ང་ཚོ་སྟོན་ཐོག་ཨོ་བྱུང་ཡིན་ས་རེད། ཨ་ནི་མ་གི་སྤྱིར་བཏང་ཆེན་པོ་ཞེ་དྲག་ད་མི་འདུག་རོ། ཆུང་ཆུང་རེད་དོ། ད་གོང་འདི་ག་འདྲས་རག་གི་ན་ཧ་མ་སོང་། ད་དེ་རིང་ངེད་ཀྱིས་ང་ཚོ་དེ་ད་ལྟ་མ་གི་ཨ་ཤོམ་གྱི་ལས་ཀ་བྱེད་བཞིན་པ་རེད་དོ། འདི་གིས་ད་ཞོར་ལ་ལོ་རྒྱུས་ཏོག་ཙམ་བཤད་བཞག་ཡིན་པ་རྣམ་པ་ཚོ་ལ། ཡང་ཁ་ཤས་ཡང་གཞིས་ཆགས་ཅིག་མཐོང་མྱོང་མེད་བྱས་ཨ་ནི་ཡང་དེ་འདྲས་ཨ་ཤོམ་གྱི་ལས་ཀ་བྱེད་མྱོང་མེད། དེ་འདྲས་ཡིན་པ་ཡིན་ན་ཡང་འདི་གི་ལོ་རྒྱུས་ཏོག་ཙམ་བཤད་བཞག་ཡིན་པ། ཨ་ལས་མ་གི་དེ་སྤུངས་ཡ་རེད་ད་ལོ་ང་ཚོ། ཨ་ལས། ནང་ལོགས་མ་གི་ཕ་གི་བླུགས་ས་ནང་བླུགས་ཡ་མ་རེད། མ་རེད། ཨ་ལས་ལས་ལས། འདི་ང་ཚོ་སྔོན་མ་བ་ཚང་རེད། སྔོན་མ་ང་ཚོ་བ་ཕྱུགས་གསུམ་བཞི་ཡོད་དུས་ཙམ་པ་ལ། ཨ་ནི་འདི་བ་ཚང་ར། ད་དེང་སང་བ་ཕྱུགས་ཡོད་མ་རེད་ཅེ། བ་ཚང་འདི་རེད། དེ་ལ་ང་ཚོ་མ་གི་བླུགས་དགོས་རེད། འདི་ཕྱོགས་ལ། ད་མ་གི་འདི་ལ་མ་གི་ཐག་ས་ན་བླུགས་ཡིན་ནོ། ཡ། ལག་ཡོད་ཀྱང་བསམ་བློ་བཏང་གི་འདུག་ས་ཅོ་བསོད་ནམས་ཀྱིས་ཆུ་རོ་ཁྱིན་ལེ་རོ། ཆུ་ཁྱིས་ལ་ངེས་ཡོད་མ་རེད་ད་མོ་ར་མོ་ར་ཆུ་ཁྱིན་ལེ་དེ་ཤ། ད་དེང་སང་ང་ཚོ་གུང་སེང་སྐབས་སུ་མ་གཞི་ནང་སླེབས་ཀྱི་ཡོད་མ་རེད། འདི་གི་ཞིང་ཁ་ལས་ཀ་བྱས་ཞེ་དྲག་རག་མི་འདུག་སྔ་མ་ཆུང་དུས་སྐབས་སུ་ལ་ཨ་མོ་ཞིང་ཁ་བཏབ་དུས་ནི་བྱས་ནས་ལས་ཀ་ཞེ་པོ་ཡོད་རེད། ཞིང་ཁ་བཏབ་དུས་ཅིག་འགྲོ་དགོས་རེད། ཨ་ནི་ཞིང་ཁ་ཨ་ནི་ཆར་པ་བབས་ས་ནས་ཞིང་ཁ་ཆེན་པོ་ཆགས་ཀྱི་ར། ཡང་དེ་དུས་ཅིག་འགྲོ་དགོས་རེད། ཨ་ནི་ཡང་ཞིང་ཁ་ནང་ལ་ཨ་ནི་ཁ་ས་ཨ་ཤོམ་འདི་གའི་ཚང་མ་བཀོག་ནས་ར། ནང་ལ་སྤུངས་དགོས་ར། ཡང་དེ་དུས་ཞིང་ཁ་ལ་ཅིག་འགྲོ་དགོས་རེད། ཨ་ནི་རྩྭ་སྐྱེ་དུས་སྐབས་སུ་ལ་ཡང་བ་ཕྱུགས་ལ་སྤྲད་རྩྭ་སྒྲུག་ག་འགྲོ་དགོས་རེད། ཨ་ནི་ཨ་ཤོམ་འདི་གའི་ཚང་མ་ནང་ལ་སླེབས་ར། ཨ་ཤོམ་པགས་པ་བཤུ་དུས་སྐབས་སུ་ལ་སྔོན་མ་ཆུང་དུས་སྐབས་སུ་ལ་ང་ཚོ་ཡོད་ར། ཨ་ཤོམ་རས་ཁུག་གང་ལ་སྒོར་མོ་1་1་སྤྲད་ཀྱི་རེད་པཱ་ལགས་ཀྱིས་ར། ཨ་ཤོམ་རས་ཁུག་གང་པགས་པ་བཤུས་ན་ར། ཨ་ནི་རས་ཁུག་གཉིས་བཤུས་ཡོད་ན་སྒོར་མོ་2་རག་གི་རེད། ཨ་ནི་ཡང་རས་ཁུག་དེ་ཆེ་བྱས་ཡོད་ར་ང་ཚོ། ཨ་ནི་རས་ཁུག་ཆེ་དེ་ལ་བཤུས་ན་སྒོར་མོ་2་རེད། རས་ཁུག་ཆུང་བ་དེ་ལ་སྒོར་མོ་1་རེད། ཨ་ནི་འོ་འདི་གིས་ད་ང་ཚོ་རུ་སྒྲིག་ནས་ར་མགོ་སྐོར་བྱས་ནས་སྤུ་གུ་ཚང་མ་ཨ་ནི་མ་གི་པགས་པ་བཤུས་ནས་བསྡད་ཀྱི་རེད། ལས་ཀ་ཞུ་ཡོད་ར། ཨ་མ་མ་མ་ད་ང་ད་ལྟ་འདི་མཐོང་ར། ཆུང་དུས་སྐབས་སུ་ཚང་མ་དྲན་གསོས་འདུག་ར། བསྟན་འཛིན་དབྱངས་སྒྲོན། ད་ག་པར་འགྲོ་གི་ཡོད། གཅིན་པ་བཏང་འགྲོ་གི་ལབ་ཀྱི་རེད་ད་མོ། ལགས་སོ་ཨ་ནི། ལས་ཀ་འགོ་བཙུགས་དུས་ཆུ་བཏུང་དགོས་རེད། གཅིན་པ་བཏང་དགོས་རེད། དེ་ཡང་སྤྲོད། རྒྱང་འགྲོ་མེད་འོ་ཙི། རོགས་པ་བྱས་འགྲོ་མེད་པས་མ་ཡི་རྒྱང་འགྲོ་མེད། ཟབ་ར་ནང་ན་གཟུགས་པོ་བཀྲུས་ཤོག་རེད་ཡ་ཤོག་འོ་ཙི་ངོ་ཚ་ལ། གོ་ཅི། སྐྱག་རྫུན་ལ་འོ་ཙི། སྤོ་བོ་རྡོ་རྗེ་ཟེར་རོ་གཅིག་པོ་ཕྱིན་པ་རྒྱང་བ་ར་ཤོག་ཤོག་ཤོག་ད་ཚ་རོ་ཤོག་ཤོག་ཤོག་ཉ། ད་ཀྱང་རེ་བོ་སྟོང་པ་ཁྱེར་ཤོག་ཁྱེད་རང་མ་ནི། དེ་དོ་དེ། ཁྱེད་རང་མིག་ལྟ་དེ་ཤ་རེ་བོ་སྟོང་པ་དེ། འདི་ག་རེད། ཨ་ལས་ཆུ་ཚོད་རེད། ཨ་ཙ་ཨ་ཙ། ཨ་མ་ཨེ་འདྲ་བྱས་ན་ད་ཟབ་ར་ལང་གི་རེད་ད། ཨོ་ད་བསྟན་འཛིན་དབྱངས་སྒྲོན་དེ་ཁྱེད་མཉམ་དུ་རྩེད་མོ་རྩེ་དེ་ཤི། ལས་ཀ་དེ་བྱེད་ཡང་གོ་ཡང་རྩེད་མོ་རྩེ། གཅིན་པ་བཏང་ག་འགྲོ་ཆུ་འཐུང་ག་འགྲོ། ཨ་ཡ་ད་ཡིན་ན་འཐོམ་སོང་མོ་དེ་ཁྱེད་མཉམ་དུ་ལ། ཡུན་རིང་པོ་ཞིག་རྩེད་མོ་རྩེ་འདི་མི་ཟུར་ཚང་མ་ལས་ཀ་བྱེད་དེ་ཡོད་ད། ད་ཚར་སོང་ང་ཚོ་མ་གི་ཡར་བསྡུས་ས་ཡིན། ད་དེ་མ་གི་འབྲུ་ཁ་ཤས་ཤིག་དེ་འཐོར་དོ། ཆ་མ་ཡི་གེ་ན་ག་རེར། མང་པོ་མི་འདུག་ཆ་མ་ཞིག་མི་འདུག་ཨ་ནེ། མང་པོ་ཡོད་ན་ཆ་མ་ཞིག་ཨོ་རློན་པ་རེད་འདུག་ད། ལུ་སི་ཁར་ནང་ལོགས་ལ། གཡང་དཀར་གཡང་དཀར་མ་ཐོན། གཡང་དཀར་ད་དུས་མ་མ་ཐོན་ནི། ཡ་ཕ་ནི་དེས། ཚ་ཟེར་ཡང་འདྲེ། མ་ཡི་མ་ལོ་རྒྱང་ཡིན། ཨོ་རྫུན་མ་རྫུན་མར་ད་མོ། ངས་ཟེར་རོ་ཞིག་ཨོ་ད་ཨ་ཁུ་གིས་ཨིད་ལི་ཉོས་ནི་ཁྱི་འདུག་པ་སངས་གུ་རི་ནི། སམ་བར། དབྱངས་སྒྲོན། ག་རེ་ཟ་དེ། ཨིད་ལི་དགའ་བོ་ཞེ་དྲག་མེད་ཨ་ཁྱོད། ཁྱོད་ག་རེ། མ་ས་ལ་དོ་ས་དགའ་ཡ། སང་ཉིན་མ་ས་ལ་དོ་ས་ཟ་འགྲོ་ལོ། ལ། ད་ད་རིང་ཨིད་ལི་ཟ་རེད་ང་ཚོ། གཞིས་ཆགས་ཀྱི་ཨིད་ལི། ང་འོ་ཙི་ཡིན་པ་ཧ་གོ་སོང་ལམ་སང་། དང་པོ་ལམ་ཁ་ལ་བསྡད་དོ། ས་ཁྲ་ལ་ང་སོང་ད། ཨ་ལེ། ད་ང་ཚོ་ཁྱིམ་མཚེས་དང་ཨ་ཞང་ཐུག་ག་སླེབས་སོང་ང་ལ། ད་ང་ཚོ་དགོང་དག་ཁ་ལག་ཟ་བསྡད་ཡོད། འབྲས་དང་ལི། ལགས་སེ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།